སྡུག་བསྔལ་ཤེས་པ་ཞིག་དགོས་རེད། སྡུག་བསྔལ་ཤེས་པ་བྱུང་ན་དེ་ལས་ཐར་འདོད་ཡོང་གི་རེད། ད་འདིའི་སྡུག་བསྔལ་གསུང་ཡ་དེ་འདུ་བྱེད་ཀྱི་སྡུག་བསྔལ་གསུང་གི་ཡོད་རེད། རེད་བ། ད་ནམ་རྒྱུན་ང་ཚོ་རྒྱུད་ལ་ཡ། འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་ངོ་སྤྲད་ནས་ཡག་པོ་བསམ་མ་དེ་སྡུག་བསྔལ་མཐོང་མི་འདུག་བ། རེད་བ། ད་ཕུང་པོ་ལ་ཡ་ང་ཚོ་བས་ཚེ་བློ་ཆགས་ནས་ད་དེ་བས་སོ་སོ་བས་ཐང་དུ་ལེན་ཡག་ཅིག་སླེབས་འདུག་བ། ཨ་ནི་ད་ག་ནང་བཞིན་གྱི་ཟག་བཅས་ཀྱི་ཚོར་བ་བདེ་བ་དེ་དེ་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཨ་ནི་ད་བདེ་སྐྱིད་སྒྲུབ་ཟེར་ཡ་དེ་ཡིན་ཟག་བཅས་ཚོར་བ་བདེ་བ་ཟེར་བ་ད། ཚང་མ་ལ་སྨོན་པའི་ཡུལ་རེད་ད། མི་ཟག་བཅས་ཚོར་བ་བདེ་བ་ཨོ་ཟེར་ན་དེ་ཡིན་ང་ཚོ་ཡིད་སྨོན་སྐྱེ་གི་འདུག་བ། ཕྲག་དོག་སྐྱེ་གི་འདུག་བ། བྱས་ཙང་ཀ་དེ་དང་དུ་ལེན་དགོས་རེད་ད། ད་དེ་ནི་ཡིན་ཙང་ནི་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཞེས་གསུངས་བཞག་ཡ་དེ། དེ་ཡང་ད་པཎ་ཆེན་བློ་བཟང་ཆོས་རྒྱན་ང་རང་གསུངས་དེ་ནམ་རྒྱུན་རྟག་པར་བཤད་བསྡད་ཡ་དེ་རེད། འཁོར་བའི་ཉེས་བརྒྱ་བསམ་པའི་ཚུལ། མང་ཡང་སྡུག་བསྔལ་སྡུག་བསྔལ་གྱིས། འཇིགས་ནས་ཐར་འདོད་ཕྱུགས་ལའང་ཡོད། འཁོར་བའི་ཉེས་པ་བསམ་སྟངས་ལ་མང་པོ་ཡོད་རེད་དེ། ཡིན་ནའི་སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་དུ་མཐོང་ནས་དེ་ལས་ཐར་འདོད་དུད་འགྲོ་ལ་ཡོད་རེད། ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ཟག་བཅས་ཀྱི་ཚོར་བ་བདེ་བ་ལ་སྡུག་བསྔལ་དུ་མཐོང་ནས་དེ་ལས་ཐར་འདོད་ཀྱི་བློ་མུ་སྟེགས་པ་ལ་ཡོད་རེད། མུ་སྟེགས་པ་དང་ཚངས་པའི་ཐེག་པ་ཟེར་ཚུལ་བྱས། བསམ་གཏན་དང་གཟུགས་མེད་ད་སྒོམ་ཡག་དེ་ཚོ་བྱས་ཏེ། ད་ཟག་བཅས་ཀྱི་ཚོར་བ་བདེ་བ་ལ་སྡུག་བསྔལ་དུ་བལྟས་ནས་ད་དེ་ལས་ཐར་འདོད་ཀྱི་བློ་སྐྱེས་ནས་ད་དེ་ལས་རེ་ཞིག་ཐར་བ་ཡོང་གི་ཡོད་རེད་བ། ད་ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ད་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་གསུང་ཡག་གི་སྡུག་བསྔལ་འདི་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། དེས་ན་འདུ་བྱེད་རང་བཞིན་གྱིས། ཉེ་བར་ལེན་པའི་ཕུང་པོ་འདི། སྡུག་བསྔལ་གྲུབ་དང་འགྲུབ་པའི་སྣོད། ནད་དང་འབྲས་དང་ཟུག་རྔུ་ལྟར། དམིགས་ནས་བསྒོམས་ན་བྱིང་གཡོ་སླ། ད་ཉེ་བར་ལེན་པའི་ཕུང་པོ་འདི། ཨེ་ནི། སྡུག་བསྔལ་གྱི་ད་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ལ་གཤམ་དེ་ད་འདི་གཤམ་དེ་ཐོན་ཡོང་གི་རེད། སྡུག་བསྔལ་གྱི་ག་སོགས་རེད་སྣོད། ད་ལྟའི་སྡུག་བསྔལ་གྱི་རྟེན་བྱེད་མཁན་སྣོད་བྱེད་མཁན། མ་འོངས་པ་ལ་སྡུག་བསྔལ་ཡོང་ཡག་གི་རྒྱུ། ཨེ་ནི་ཉོན་མོངས་པ་འཕེལ་ཡག་དང་ཅིག་གི་གནས་ངན་ལེན་རྗེས་སུ་འབྲེལ་བ་ཡིན་དུས་ཙང་ནས་ཁོ་ཉོན་མོངས་སྐྱེ་བའི་གྲོགས་སུ་འགྲོ་བསྡད་མཁན། དེ་འདྲ་ཕྱིན་པ་ཡིན་དུས་ཙང་ནས་ད་ལྟ་སྡུག་བསྔལ་གྲུབ་པའི་སྣོད་དང་སྡུག་བསྔལ་འགྲུབ་བྱེད་ཀྱི་ད་མཐུན་པའི་རྐྱེན་ལ་ཡོད་རེད། ཨོ་དེ་ལྟར་བསམ་པའི་སྒོ་ནས་ཨེ་ནི་ག་སོགས་རེད། དེ་འདྲའི་གི་ད་འདུ་བྱེད་ཀྱི་ཕུང་པོ་དེ་ལ་ཡང་མ་རེད། འདུ་བྱེད་ཀྱི་སྡུག་བསྔལ་ལ་ཡང་ཨེ་ནི་ཞེན་ལོག་སྐྱེས་ནས་དེ་ལས་ཐར་འདོད་པའི་ད་བློ་སྐྱེ་དགོས་པ་རེད། དེ་ཡིན་དུས་ག་སོགས་དེ་འདུ་བྱེད་ཀྱི་སྡུག་བསྔལ་ཞི་ཡག་དེ། འདུ་བྱེད་ཟེར་ཡག་དེ་ལས་ཉོན་གྱི་གཞན་དབང་ཅན་གྱི་ད་གནས་སྐབས་དེ་ལ་ད་འདུ་བྱེད་ཀྱི་སྡུག་བསྔལ་ཟེར་བཞག་ཆོག་གི་ཡོད་རེད། ཨེ་ནི་དེའི་དབང་དེ་འདྲ་འདོད་པའི་གཞན་དབང་ཅན་གྱི་ཉེར་ལེན་གྱི་ཕུང་པོ་དེ་བཞག་ཆོག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་ལས་ཐར་འདོད་ཀྱི་བློ་སྐྱེ་ཡོང་དུས་ཙང་ནས་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་དེ་ཐོབ་འདོད་ཀྱི་ཨེ་ནི་དོན་གཉེར་སླེབས་ཡོང་གི་འདུག་བ། ངེས་པར་འབྱུང་བ་ཟེར་ངོ་མ་ས་དེ་རེད་ཤག།